བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་5་པའི་ཚེས་27་ཉིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་རྩོམ་སྒྲིག་གནང་བའི་པོད་223་ཡོད་པའི་དེབ་གཟུགས་ཅན་དང་དྲ་རྒྱའི་ནང་དུ་ཡོད་པའི་སྨོན་ལམ་ཚིག་མཛོད་ཆེན་པོ་འདི་ཉིད་དངོས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དབུ་འབྱེད་བསྐྱངས་གནང་མཛད་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱ་ནག་ནང་ཞི་བདེ་བསྐྲུན་ཡག་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་བཀའ་སྩལ་གནང་མཛད་གནང་སོང་། མའོ་ཙེ་ཏུང་ང་བསླབ་བྱ་རྒྱག་ཡག་ལ་ཡ་ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་འདི་བཤད་བྱུང་། ཁོ་ག་གེ་ཤེས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་རྒྱ་ནག་ལ་ད་མ་སྐྱིད་པ་བྱས། ཨེ་ནི་ང་རྒྱལ་ཕྲག་དོག་ཨེ་ནི་མཐོ་གནོན་འགྲན་སེམས་ད་ཞེ་པོ་ཅིག་འདུག་ག་ཞི་བདེ་མི་འདུག་ག་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་འདུག་དེ་ཡི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡག་ཅིག་དེ་ང་ཚོས་བཟོ་ཐུབ་ཀྱི་རེད། ས་ད་དེ་ནི་བྱས་ཙང་ད་རྒྱ་ཡིག་ནང་ལ་བསྒྱུར་ཡག་དེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཨེ་ནི་ངས་དེ་ཞིག་གི་ཏཱ་ལའི་བླ་མའི་མིང་རུ་འཁྱེར་བྱས་འདུག་ས་མགོ་རུ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཨེ་ནི་ང་མི་གཅིག་ལག་གཅིག་རེད། ཨེ་ནི་ཁྱེད་རང་ཚོ་དེ་ཕྱོགས་ག་ས་ག་ནས་ཤུགས་བརྒྱབ་ནས་ཨེ་ནི་འབད་རྩོལ་བྱེད་ཤོག་ཨ། དེ་བཞིན་མཛད་སྒོའི་སྐབས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་ཁྲི་འཛིན་རྣམ་པ་གཉིས་དང་བླ་སྤྲུལ་ཁག་ཅིག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་སར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། ལས་དོན་འདི་ད་རིང་སྒོ་འབྱེད་གནང་ནས་གྲུབ་པ་ཞིག་ཆགས་ཀྱི་ཡོད་མ་རེད། འདི་མི་ཚེ་ནས་མི་རབས་བྱས་ནས་མི་རབས་ནས་མི་རབས་བརྒྱུད་དེ་ད་དུང་བྱས་ནས་འགྲོ་དགོས་ཡ་ཅིག་ད། ཇི་སྲིད་ང་ཚོའི་སྐད་ཡིག་འདི་གནས་པ་དེ་སྲིད་དུ་འདི་དང་འདི་འདྲའི་གི་ལས་དོན་མུ་མཐུད་ནས་གཞོན་སྐྱེས་ཚོས་འགན་འཁྱེར་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་ཚིག་མཛོད་ཆེན་པོ་འདི་ཚང་མས་ཧང་སང་ཡག་གི་གཞི་རྩ་བྱེད་ཀྱི་ཡོད་རེད། འབོར་གྱི་ཆ་ནས་ཡ་མཚན་དངོས་བྱུང་རབ་བྱས་ནས་བརྩི་གི་ཡོད་རེད། དེ་ཡ་མཚན་དངོས་བྱུང་ནས་བརྩི་དགོས་ཡག་གི་གནད་དོན་རྩ་བ་དེ་ག་པར་ཐུག་པ་རེད་ཟེར་ན། བོད་ཀྱི་སྐད་ཡིག་དེ་དེ་ཙམ་གྱི་ཕྱུག་པོ་ཡིན་པ་ཅིག་གསལ་པོ་བྱས་མཚོན་པ་རེད། གཞི་རྩའི་སྨོན་ལམ་ཚིག་མཛོད་ཆེན་པོའི་ལས་འཆར་དེ་བཞིན་ཕྱི་ལོ་2012་ནས་འགོ་འཛུགས་ཀྱིས་ད་བར་ལོ་10་འཁོར་གྱི་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་སྲིད་སྐྱོང་མཆོག་གིས་ཀྱང་བཀའ་སློབ་གནང་སོང་ལ། དཔལ་ས་སྐྱ་གོང་མ་མཆོག་གིས་ཀྱང་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོ་རྩོམ་སྒྲིག་གནང་མཁན་ཚོར་ཕྱག་འཁྱེར་ཀྱང་བསྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།